ནམོ་གུ་རུ་ཡ། སརྦ་པརི་ཝཱ་ར་རཱ་ཛ་བུདྡྷ་མེ་བ་སརྦ་ན་མ་ར་ཎ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཡ་མ་བྱེ་བ་ལྷ་མེ་ར་ཛ་བྱེ་བ། ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2026ཟླ་བ་གཉིས་པའི་ཕྱི་ཚེས་23ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆབ་སྲིད་བཙོན་ཟུར་ཚོགས་པ་དང་ད་ག་ནང་བཞིན་ལྷ་ས་བོད་མཐུན་ཚོགས་བཅས་ཐུན་མོང་གི་ཐོག་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་ཚོགས་པས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེའི་དམ་བཅའ་དང་འབྲེལ་བའི་གཟེངས་རྟགས་ཤིག་ཀྱང་སྤྱན་འབུལ་ཞུས་སོང་། བདག་ཀྱང་གནས་འདིར་མངོན་དུ་གྱུར་པ་ཡི། དཔལ་ལྡན་བྱེད་པོ་ཉིད་དུ་འགྱུར་བར་ཤོག། དེ་བཞིན་སུད་སི་གནས་སྡོད་ལྷ་སའི་བུ་ཚོགས་པ་དང་ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་ཚོགས་པ་གཉིས་ཀྱིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ་ནས་འདི་ག་བོད་ཀྱི་དུས་བབ་གསར་ཁང་ལ་འདི་ལྟར་ངོ་སྤྲོད་གནང་བྱུང་། ལགས་འོང་། ད་ལྟ་སུད་སི་ལྷ་ས་བོད་མཐུན་ཚོགས་ནང་ལ་ཡ་ཚོགས་མི་ཁྱོན་བསྡོམས་པས་63ཙམ་ཅིག་རེད། ཨ་ནི་འདིའི་ནང་ལ་རྒན་གཞོན་བར་གསུམ་ཚང་མ་བསྡོམས་པས་ཆགས་བསྡད་ཡོད། ཨ་ནི་ད་རིང་འདིར་ང་ཚོ་ཚོགས་མི་རང་སྐུ་བགྲེས་པ་ཆ་ཚང་ཅིག་ནང་ལོགས་27ཞིག་བྱས། ཨ་ནི་གཞོན་སྐྱེས་རེ་གཉིས་ཅིག་ཡོད། ཨ་ནི་ང་ཚོའི་ཚོགས་ཆེན་གྱི་སྐབས་ལ་ཡ་ད་ལོ་གོ་སྟོན་སྲུང་བརྩི་གནང་གི་ཡོད་ཡིན་པ་རེད། ཨ་ནི་ལོ་གང་ཚ་ཡིན་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་ལ་ཡ་ལྷ་ས་བོད་མཐུན་ཚོགས་ནས་ཨ་ནི་སུད་སྒོར་090ཐམ་པ་དང་། ཨ་ནི་དགུང་གྲངས་135བཞུགས་པའི་གི་རྟེན་འབྲེལ་གྱི་མཚོན་བྱེད་དུ་ཡ་སུད་སྒོར་090ཐམ་པ་135དེ་ང་ཚོས་འདུག་ད་ལན་བརྟན་བཞུགས་ཀྱི་སྐབས་དེ་ལ་ཡ་འགྲོ་སོང་བཏང་ཡག་གི་དངུལ་ཅིག་འདུག་ཟེར་ཡ་ཐག་བཅད་བྱས་ད་རིང་འདིར་ང་ཚོ་འབྱོར་བ་རེད། སོང་ཙང་ཁྱོན་བསྡོམས་ང་ཚོ་འདིར་27སླེབས་ཐུབ་ཡོད། ལགས་འོང་། ལགས་འོང་། ད་ཁ་སང་ང་ཚོ་ཆ་ཚང་ལ་ཡ་དེ་གཟིམ་ཆུང་ལ་མཇལ་ཁ་ཐོབ་སོང་། ཨ་ནི་མཇལ་ཁ་ཐོབ་པའི་སྐབས་ལ་ཡ་ཁོ་རང་ཆ་ཚང་དགའ་པོ་བྱུང་ཤག་མཇལ་ཁ་ཐོབ་ཚར་བའི་རྗེས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞལ་ལ་ཡ་འདུག་བྱམས་པོ་གནང་དུས་ཤུགས་ཆེ་ཅིག་རྗེས་མར་ཐོན་ཚར་མཇལ་ཁ་རག་ཚར་བ་དང་མིག་ལ་མིག་ཆུ་ཁེངས་བསྡད་ཤག་སོང་ཙང་དེ་འདྲའི་གི་ཡང་ཚོར་བ་སྐྱིད་པོ། ཨ་ནི་མིག་ལ་མིག་ཆུ་ཁེངས་པ་དེ་དགའ་ཚོར་གྱི་ངོས་ནས་ཚོར་བ་དེ་འདྲའི་ཅིག་སླེབས་བསྡད་པ་ཆགས་བསྡད་ཤག་སོང་ཙང་འདི་ཞེ་དྲག་གི་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཕྱི་ལོགས་ལ་ཡིན་རྒྱུ་རྒྱལ་ཁབ་15ཞིག་ནས་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཚོ་དེ་ཕེབས་ཡོད་རེད། ད་གཙོ་བོ་ང་ཚོ་ཆབ་སྲིད་བཙོན་ཟུར་གཙོ་བོར་གྱུར་པའི་ཨ་ནི་འབྲེལ་ཡོད་འབྲེལ་ཆགས་བྱས་ཨ་ནི་ཚོགས་པ་མིན་པའི་བྱས་ང་རང་ཚོ་མི་རིགས་རང་ཐོག་དཀྱུས་མ་རང་ཐོག་ནས་བརྟན་བཞུགས་ཕུལ་ཡག་གོ་སྐབས་བྱུང་བ་རེད། ད་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་བརྟན་བཞུགས་ཕུལ་ཡག་གི་དགོངས་གཞི་དེ་ང་རང་ཚོ་ཚང་མ་ལོག་ལ་ཡོད་རེད། བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལྷག་པར་དུ་ང་ཚོ་ད་ཐབས་ཅིག་ག་ཚོད་རེད། ཆབ་སྲིད་བཙོན་པ་ཡོངས་རྫོགས་ལ་འདི་འདྲའི་གི་ད་དགོངས་པ་ཤུགས་ཆེན་པོ་ཡོད་རེད། ད་ཡིན་མིན་ནས་འདི་འདྲའི་གི་གོ་སྐབས་རག་ཡ་དེ་ཁོ་བསོད་ནམས་ཀྱི་རྒྱབ་འཁྱོངས་དགོས་རེད། གང་ཅིའི་ཐོག་ལ་སྐུ་ངལ་ཡོད་རེད་པ། ད་འདི་འདྲའི་གི་དགོངས་འཆར་སྤེལ་མཁན་མང་པོ་བྱུང་། ད་ད་ལོ་ང་ཚོ་ད་འདི་འདྲའི་ཅིག་ ཅིག་བྱེད་ཐུབ་དེ་དངོས་གནས་ཞེ་པོ་ཅིག་ད་ཕྱི་ནང་ཡོངས་ཀྱི་ད་དངོས་གནས་ཁོ་རང་འདོད་དོན་ཞེ་པོ་ཅིག་འགྲུབ་པའི་ཚོར་བ་རུ་ཅིག་ཞེ་དྲག་གི་དགའ་ཚོར་ཆེན་པོ་བྱུང་། ང་ཚོ་བཙན་བྱོལ་ནང་ལོགས་ལ་དངོས་སུ་ཞུགས་མཁན་ང་རང་ཚོ་འཐབ་གྲོགས་དེ་600་ཡན་ཅིག་ཡོད། ད་དེ་དངོས་སུ་ཆུ་ནང་ཐུག་པ་300་ཡན་ཅིག་ཡོད། ད་དང་པོ་ང་ཚོ་དང་ཐོག་ནས་ཚོགས་པ་མ་རེད་པ་ལ་ཁོ་མི་རེ་གཉིས་ཅིག་ནས་འདུག་སེ་བྱས་ད་གྲོས་བསྡུར་རེ་བྱུང་བྱས་འགོ་བཙུགས་རེད། ད་ཐོག་མར་བྱུང་རིམ་རེ་ཅིག་མར་འགྲེལ་བཤད་རེ་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་སྔོན་མ་མེ་ནེ་སོ་ཊ་ཨ་རིའི་མེ་ནེ་སོ་ཊ་ལ་བཞུགས་གདན་འཇགས་པའི་ཆབ་སྲིད་བཙོན་ཟུར་ངག་དབང་འཆི་མེད་ལགས་ཉི་མ་གཅིག་འདུག་སེ་སྤྱི་ཟླ་6་པའི་གཡས་གཡོན་དུ་བ་ཞིག་རེད། 6་པའི་ཟླ་འགོ་དུ་བ་ཞིག་རེད། གུར་མོ་ཞལ་པར་ཞིག་ཕེབས་བྱུང་། ཨ་ནི་ད་བརྟན་བཞུགས་འདྲ་ཅིག་ད་ང་ཚོ་བཙོན་ཟུར་ཆབ་སྲིད་བཙོན་པའི་ངོས་ནས་བརྟན་བཞུགས་ཅིག་ཕུལ་ཡ་འདྲ་ཅིག་བྱུང་ན་ཡག་པོ་འདྲ་ཡོད་མ་རེད་ཟེར་ནས་དགོངས་ཚུལ་གསུངས་སོང་། ད་དཔེ་མ་སྲིད་དགའ་པོ་འདུག་ད་དཔེ་དགའ་ཐག་རུ་ཆོད་ཅིག་ཨ་ལས་སོ་སོས་འཇོན་གྱི་ཡོད་མེད་ལ་མ་བལྟས་པ་ད་དེ་འདྲའི་གི་ཁོ་རང་གི་དགོངས་པ་ཅིག་བསྣམས་ཕེབས་དུས་སེམས་ལ་དཔེ་ད་ཚང་མའི་སེམས་ནང་འདོད་མོས་དེ་ཡོད་ཙང་ཞེ་པོ་ཅིག་སྤྲོ་སྣང་རུ་བྱུང་བྱས། ཏག་ཏག་རེད་ན་ང་ཚོ་འདྲ་ཅིག་འགོ་འཛུགས་ཅིག་ཞུས་ན་ཟེར། ཨ་ནི་དེ་མ་ང་རང་ཚོ་ཨ་ལས་ཉེ་འཁོར་ལ་ཡོད་མཁན་གི་ད་མི་ང་རང་ཚོ་འདི་ནང་ལ་འཇོན་ནུས་ཀྱི་དངོས་གནས་ཁོ་རང་ཞེ་པོ་དེ་འདྲ་ཡོད་རེད། ད་ལས་ལམ་སང་རྙེད་ཐུབ་མི་འདུག་ཨ། ང་ཚོ་ཅིག་དེ་ཨ་ལས་དགའ་ཐག་རུ་ཆོད། གཡས་གཡོན་ང་རང་ཚོ་རེ་གཉིས་ཅིག་ལ་འདུག་ཞལ་པར་ཕུལ། ང་ཚོ་འདུག་སེ་ཅིག་གོ་སྒྲིག་ཚོགས་ཆུང་ཅིག་བཟོས་བྱས། ཨ་ནི་ག་ལེ་ག་ལེ་བྱས་མི་སྣ་40་ལྷག་ཙམ་ཅིག་གོ་སྒྲིག་ཚོགས་ཆུང་ཅིག་བཟོས། ཨ་ནི་ང་ཚོ་མི་སྣ་དྲུག་གི་བརྒྱུད་ལས་སྣེ་འདི་ཅིག་ག་ས་ལག་བསྟར་ཚོགས་ཆུང་ཅིག་བཟོས། འོ་དེ་འདྲ་སེ་བྱས་ཨ་ནི་འཛམ་གླིང་ཡོངས་ལ་ཕར་འདིར་བྱས་ཁ་སང་གསལ་བསྒྲགས་རེ་ཕུལ་བྱས་གང་ཐུབ་ཐུབ་འདི་བྱས། དཔེ་མ་སྲིད་ཚགས་ཚུད་པོ་བྱུང་སོང་། ཁ་སང་དང་ཐོག་དེ་ལག་པ་སྟོང་པ་རེད། ང་ཚོ་ག་གོ་ཅིག་ཚོགས་པ་ནི་མ་རེད། ཉམས་མྱོང་ཡོད་མ་རེད། དང་ཐོག་ད་ཡིན་པའི་ནས་དངོས་གནས་ཚང་མ་ལ་ལྷག་བསམ་རྣམ་དག་དངོས་གནས་ད་རེས་ད་ང་རང་ཚོ་ད་ལྟ་བར་དུ་ལྷ་དང་བླ་མའི་ལུང་བསྟན་ནང་ལོགས་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་རེད་བཀའ་གནང་ནང་བཞིན་ད་རེས་དངོས་གནས་དེ་འདྲས་བྱུང་བའི་ཚོར་བ་བྱུང་། ང་ཚོ་བོད་ས་ཡོངས་ཀྱི་མི་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། དེ་ཚོ་ཚང་མ་ལ་དངོས་གནས་དཔེ་ད་ཞེ་པོ་ཅིག་ལྷག་བསམ་རྣམ་དག་ང་ཡིན་ཁོ་ཡིན་གྱི་དེ་འདྲ་ང་ཚོ་བརྟན་བཞུགས་དང་པོ་འདིར་བྱས་ཡིན་ཟེར་ད་ལག་པ་སྟོང་པ་རེད་པ་ལ་བྱས་ནས་དཔེ་དངོས་གནས་དཔེ་རྒྱལ་ཁ་རབ་ཅིག་བྱུང་སོང་། དཔེ་ད་ད་ལྟ་བར་དུ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཕྲེང་14་བར་དུ་ང་ཚོ་སྐུ་བཞེངས་ཡོད་རེད། ཨ་ནི་སྐུ་དེ་ཚོ་ད་ཞེ་དྲག་གི་བཞུགས་ཁྲི་རྒྱབ་ཡོལ་དང་བཅས་པ་ཡོད་རེད། ད་དུར་རྫོང་ཆེན་པོ་རེད་པ། ང་ཚོ་དང་པོ་ཨ་འདྲ་ག་འདྲ་ཡིན་འགྲོ་སོང་། གསལ་བསྒྲགས་ཕུལ་བ་ད་ག་དཔེ་ད་ཧབ་ཐོབ་རེ་ཤོར་བྱས་ཚང་མ་ལོག་གི་ང་ཡིན་ཁོ་ཡིན་གྱི་དངོས་གནས་ཁོ་རང་གཅིག་ཀྱང་མ་ལུས་པའི་ཞེ་དྲག་གི་ཕྱིང་གྲུ་མཉམ་འདེགས་གནང་བྱས་ང་ཚོ་ད་རེས་དངོས་གནས་དཔེ་ལས་ཀ་བྱེད་མཁན་ཚོ་ཡིན་ནའི་སྟབས་བདེ་པོ་དང་ཞེ་པོ་ཅིག་ཕྱིང་གྲུ་མཉམ་འདེགས་གནང་བྱས་དཔེ་མ་སྲིད་ཡག་པོ་བྱུང་། བྱས་ཙང་ད་རེས་དེ་འདྲས་བྱུང་དུས་ང་ཚོ་ཚང་མ་ཞེ་པོ་ཅིག་དགའ་ཚོར་ཆེན་པོ་བྱུང་ལ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ང་ཚོ་དེ་རིང་གཟེངས་རྟགས་ཅིག་ཕུལ་ཡོད་རེད། གཟེངས་རྟགས་འདི་གཙོ་བོ་དེ་ང་ཚོ་ད་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཐུན་མོང་ནས་ཕུལ་བ་རེད། གཟེངས་རྟགས་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་རྣམ་བཞིའི་གཟེངས་རྟགས་ཆགས་བསྡད་ཡོད་རེད། ཨ་ནི་ཐུགས་ཀྱི་དམ་བཅའ་དང་པོ་དང་འབྲེལ་བའི་ཐོག་ནས་ཨ་ནི་བྱམས་བརྩེའི་སྟོན་པ་ཆེན་པོའི་མཚན་གསོལ་ཡ། དེ་ནས་ཐུགས་ཀྱི་དམ་བཅའ་གཉིས་པ་དང་འབྲེལ་བའི་ཐོག་ནས་རིས་མེད་བསྟན་པའི་མངའ་བདག་གི་མཚན་གསོལ་ཡ། ཐུགས་ཀྱི་དམ་བཅའ་གསུམ་པའི་དང་འབྲེལ་ནས་ཨ་ནི་ང་ཚོ་བོད་དང་བོད་མིའི་མགོན་སྐྱབས། ཐུགས་ཀྱི་དམ་བཅའ་བཞི་པ་དང་འབྲེལ་ནས་ཨ་ནི་པཎ་གྲུབ་18་པ་བྱས་ནས་མཚན་གསོལ་ཁག་བཞིའི་ཐོག་ནས་ཨ་ནི་གཟེངས་རྟགས་འདི་འབུལ་ལམ་ཞུས་ཡོད་རེད། ད་གཙོ་བོ་གི་མཚོན་དོན་ར་བ་འདི་ད་ལྟ་ང་ཚོ་གོང་གི་བརྗོད་གཞི་ག་ཚོད་རེད། སྔར་སྲོལ་གྱི་གཟེངས་རྟགས་འདི་ང་ཚོ་བོད་ཡིག་དང་ཨིན་ཇི་གཉིས་སྒང་ལ་བཟོ་ཡ་དང་། ཨ་ནི་དེའི་རྒྱབ་ལྗོངས་འདི་ལ་ཡང་ཞིབ་ཕྲའི་ད་ཅི་ང་ཚོ་སྙན་སྒྲོན་ཞུས་པ་ནང་བཞིན་བྱས་ནས་གཟེངས་རྟགས་ཀྱི་ཞིབ་ཕྲའི་མཚོན་དོན་འདི་གས་ང་ཚོ་ད་ལྟའི་ཆབ་སྲིད་བཙོན་ཟུར་འདི་གའི་གནས་ཡུལ་འདི་ཨ་ནི་རྒྱ་བལ་འབྲུག་གསུམ་མཚོན་པའི་ཕྱི་རྒྱལ་རྒྱལ་ཁབ་15་ལ་ཡོད་པ་ཡིན་ཙང་། འདི་འབུལ་མཁན་གྱི་མཚོན་དོན་ཆེད་དུ་རྒྱལ་ཁབ་15འི་རྒྱལ་དར་བྱས། ཨ་ནི་སྐུ་མདུན་གྱི་ད་ག་ཚོད་རེད། མདུན་ལ་སྐུ་པར་བྱས། ཨ་ནི་སྐུ་པར་གྱི་ནང་ནས་ཡང་སྐུ་མདུན་གྱི་ཕྱག་རྒྱ་དེ་ཚོའི་འགྲེལ་བཤད་མཚོན་དོན་ག་འདྲ་ག་འདྲ་ཡིན་པས། ཨ་ནི་སྐུ་མདུན་གྱི་སྐུ་རྒྱབ་ལ་ཡང་ང་ཚོ་ཐུགས་ཀྱི་དམ་བཅའ་གསུམ་པ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དང་འདི་མཚོན་ཡའི་ཆེད་དུ་བོད་ཀྱི་རྒྱལ་དར། ཨ་ནི་རྒྱལ་དར་དེ་ཡང་ང་ཚོ་འོད་སྐོར་གྱི་རྣམ་པ་དང་དེ་འདྲ་མང་པོ་ཞིག་བསམ་བཏང་ཡོད་རེད། དེ་ནས་རྒྱབ་ལོགས་ཀྱི་སྒོར་སྒོར་དཀྱིལ་དེ་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་ཡིན་ཙང་། དེ་དང་འབྲེལ་ནས་ཨ་ནི་འཛམ་གླིང་འདི་ད་ང་ཚོ་ཕྱག་འཚལ་ལས་བཞེས་པའི་ཚུལ་བྱས་ནས་འཛམ་གླིང་ས་གཞི་རིན་པོ་ཆེ། ས་གཞི་རིན་པོ་ཆེའི་མདུན་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་ང་ཚོ་པཎ་གྲུབ་18་པ་དང་། ད་དེའི་གསུང་དེ་གས་དམིགས་བསལ་གྱི་མ་སྐུ་མདུན་གྱི་ལམ་སྟོན་དང་ཨ་ནི་འགྲེལ་བཤད་ཀྱི་ཐོག་ནས་གསལ་སྟོན་གནང་བ་ཡིན་ཙང་། ཨ་ནི་ཆོས་འབུལ་འདི་དང་དེའི་མར་མེའི་རྣམ་པ་ལ་བཀོད་ཡས། དེ་ནས་དེའི་རྒྱབ་ལོགས་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གཉིས་པ་དེ་རིས་མེད་བསྟན་པའི་མངའ་བདག་ཞུས་པ་ནང་བཞིན་གྱི་ཨ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་གཙོ་བོ་མཛད་པ་འཕྲིན་ལས་ཡིན་པ་ཡིན་ཙང་། ང་ཚོ་ཆོས་ལུགས་ཆེ་ཁག་12་ཀྱི་ཨ་ནི་སོ་སོ་སོའི་མཚོན་རྟགས་ལས་རྟགས་བཀོད་ཡ། འོ་དེ་འདྲ་བྱས་ནས་ད་དམིགས་བསལ་གྱི་མཚོན་དོན་འདི་རེད། དེ་ནང་བཞིན་གྱི་ད་གཟེངས་རྟགས་ཀྱི་འདིའི་འོག་འདི་ལ་ཡང་ང་ཚོ་ཡང་པད་མ་འདབ་བརྒྱད་བྱས་ནས་སྐུ་མདུན་གྱི་ད་མི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་ཡིན་ཙང་། འཕགས་པ་སྤྱན་རས་གཟིགས་དེ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་བ་ནང་བཞིན་གྱི་པད་དཀར་གྱི་རྣམ་པ་དེ་འདབ་མ་བརྒྱད་ཀྱི་མཚོན་དོན། དེའི་མདུན་འདི་ལ་ཡང་ཨ་ནི་སྐུ་མདུན་གྱི་སྐུ་ན་ཆུང་ཆུང་སྐབས་ཀྱི་དབུ་ཞྭ་དེ་བཀོད་ཡོད་རེད། སྐུ་ན་ཆུང་ཆུང་སྐབས་ནས་ད་ལྟ་བར་དུ་ད་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཆོས་དང་རིག་གཞུང་གི་ཆེད་དུ་དེ་འདྲའི་སྐུ་ལས་བསྐྱོན་པ་ཡིན་ཙང་། དེའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་དབུ་ཞྭ་བྱས། དབུ་ཞྭའི་མདུན་ལ་ད་ལོ་དགུང་ལོ་90་ཐམ་པ་ཕེབས་པའི་ང་ཚོ་གོ་སྟོན་གྱི་བརྟན་བཞུགས་ཡིན་པ་ཡིན་ཙང་། ཨ་ནི་དགུང་ལོ་90འི་ཨང་ཀི་90་ཐམ་པ་བྱས། དེའི་འོག་གི་གཟེངས་རྟགས་ཀྱི་སྟེགས་བུ་འདི་ལ་ང་ཚོ་རིམ་པ་གཉིས་བཟོས་ཡོད་རེད། སྒང་གི་རིམ་པ་གཉིས་དེ་སྒོར་སྒོར་བཟོས་ཡོད་རེད། འདི་ཡི་སྐུ་མདུན་གྱི་ད་ཐུགས་དམ་གྱི་ཉམས་བཞེས་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཡིན་པ་ཡིན་ཙང་། དེ་གཉིས་དེ་ཉི་ཟླ་དང་ཟླ་བའི་གདན་བྱས་ནས་གདན་མཚོན་བྱེད་བྱས། དེ་ནས་འོག་མ་གཉིས་དེ་ལ་སྐས་དེ་རིམ་པ་གཉིས་ཡོད་རེད། དེ་སྐུ་མདུན་གྱི་ནམ་རྒྱུན་ནས་ཨ་ནི་ང་ཚོ་ས་ཆུ་ལམ་ལྔའི་ནང་ནས་ད་ཚོགས་ལམ་དང་སྦྱོར་ལམ་བྱས་ནས་ལམ་དང་པོ་གཉིས་དེ་སྐུ་མདུན་གྱིས་ཐོབ་ཟིན་པ་ཞལ་བཞེས་གནང་བ་ཡིན་ཙང་། དེ་གཉིས་ཀྱི་མཚོན་བྱེད་བྱས་ནས་ད་མཚོན་དོན་མང་པོ་ཅིག་བསམ་བཏང་ནས་བཟོས་ཡོད་རེད་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ། འགྲིག་ད་ཅིག།